ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་མེད་ད་ཚང་མས་ཀྱིས་མཁྱེན་ས་ཡོད་ཀྱི་རེད། ངེད་ཀྱི་ཡུ་ཊུབ་ཀྱི་འགོ་བརྗོད་ལ་གཟིགས་བྱས་ར། ཡིན་ནའི་ར་དེ་རིང་གི་བརྙན་ཐུང་འདི་ད་ག་རེ་སྐོར་ལ་ཡིན་མེད་ཡིན་ནའི་ཨ་མ་ཡིས་ཧ་གོ་བ་མ་རེད། ཨ་ནི་ཨ་མ་གི་བརྙན་ཐུང་འདི་ག་རེ་སྐོར་ལ་གཟིགས་མེད་ཧ་གོ་བ་མ་རེད་ད་ར། ཨ་མ། ཨ་མ་ད་ལྟ་ཡར་མར་འགྲོ་དུས་ངའི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་པ་འགྲོ། ཨ་ནི། ད་རྣམ་པ་ཚོ་ད་ཧ་གོ་ར། དེ་རིང་གི་བརྙན་ཐུང་འདི་འོ་དེ་ག་རང་རེད་ར། ཁ་སང་ཉི་མ་ཁ་ཤས་གོང་ལ་ངེད་ཀྱིས་ཅ་ལག་ཅིག་མངགས་ཡིན་པ། ཨ་ནི་ཅ་ལག་འདི་དཔེ་ད་གལ་ཆེན་པོ་རེད། ང་རང་ད་དཔེ་ད་གལ་ཆེན་པོ་རེད། ཡིན་ནའི་འདི་ཅ་ལག་འདི་ང་རང་ཆེད་དུ་མ་རེད། ངེད་ཀྱི་ཨ་མ་ཆེད་དུ་མངགས་ཡིན་པ། ཨ་ནི་ཨ་མ་ཧ་གོ་མ་རེད་ར། ད་དེ་རིང་ངས་སྟོན་ཡིན་པ། ཨ་ནི་ཅ་ལག་འདི་ཅི་ནང་ལམ་སང་ལས་ཨ། ག་རེ་ལས་ཨ་མ། ཨ་མ་འདི་ཅ་ལག་འདི་ཁྱེར་ཡོང་ར་ཞིག་ད། ད་གིན་ང་མར་སླེབས་ར། ཨ་མ་ཡིས་དེ་ཅ་ལག་འདི་ག་རེ་རེད་ཟེར། ཅ་ལག་ཅིག་སླེབས་འདུག་ཟེར། ག་རེ་མངགས་ཡིན་པས་ལབ་ཟེར་ར། ངས་གའི་ལབ་མེད་ཡ། ལན་རྒྱབ་མེད་ར། འདི་ཅ་ལག་འདི། རེད་ཤི་ད། ཨ་ཡ། ཅ་ལག་དེ་ཁ་སང་ཉི་མ་ཁ་ཤས་ཉི་མ་གཉིས་སྔོན་ལ་མངགས་ཡིན་ད་ར། ཡ་ལམ་སང་རོ་ཞིག་ལས་ང་ཡི་ལམ་སང་སླེབས་ན་བསམ་སི་ཁ་ཡིན་ན། དེང་སང་ཁ་ས་ཟློས་གར་ཚོགས་པ་ལ་ཞོ་སྟོན་འགྲོ་འདུག་ཡ། ཨ་ནི་ཞོ་སྟོན་འགོ་བཙུགས་འདུག་ཨ། འདི་ད་དེ་རིང་ཉི་ཚེས་འདི་རོ་ཚེས་6་གི་ཨ་ནི་ཚེས་6་ཞོ་སྟོན་ཉི་མ་དང་པོ་ཨ་ནི་གཟིགས་འབུལ་གྱི་འདི་རེད་ད། ཕྱོགས་མཐའ་ཁག་ནས་ལྷ་མོ་འཁྲབ་མཁན་མང་པོ་ཕེབས་ཡོད་ར། ཨ་ནི་གཟིགས་འབུལ་བྱས་སོང་། དེ་རིང་ང་ཚོ་འགྲོ་ཡིན་པ། ཨ་མ་ང་ཚོ་འགྲོ་ཡིན། འདི་བརྙན་ཐུང་ཏོག་ཙམ་ལེན་ཡོད་ར། ད་ངས་འདི་སང་ཉིན་བླུག་གི་ཡིན། དེ་རིང་ངས་བརྙན་ཐུང་འདི་བླུག་བཞག་འོ་སོང་ཙང་དེ་རིང་རང་བཟོས་ནས་ར། ཨ་མ། ཏག་ཏག་ཡོད་ན་འགྲིག་ས་རེད། ད་འདི། ཨ་ལེ་ལོ། ཡ། ཨ་མ་སྣང་བ་འགྲོ་གི་ཡིན་ན་ཧ་ཤི་ད་ཡ། ཁ་སང་ང་མཚན་མཚན་ང་འགོར་སོང་ཡ། ད་དེ་ར་ད་མི་འདམ་འདམ་ནི་ཅེ་འདི་ཧ་གོ་མི་འདུག་ར་ཡ། ང་ཅེ་འདི་ཧ་གོ་མ་སོང་ར་ཡ། ངེད་ཀྱི་ཨ་ཅང་འདྲེ་ལ་རོགས་པ་བྱེད་རོགས་བྱེད་དུ་ལ་ཡིན་པ། འོ་འདུག་ང་ནི་ག་རེ་བསམ་ཟིན་ནི། ཁྱོད་འདི་ད། ཆེ་ད་ཁྲེག་མ་རེད། ཆེ་ད་ས་རེད། ཞིབ་པ་འདི་ཁྱོད་ད། ངེད་ཀྱིས་ག་ཕྱིན་ལ་བ། ཀ་ལར་ག་འདུག་ཀ་ལར་ཡོང་འདི། དཀར་པོ་མ་རེད་ད་མི། ཀ་ལར་ཐལ་མདོག་རེད་འདི། ད་འདི་ནང་ལ་དཀར་པོ་རོ་ཞིག་མཐོང་འདུག་དཀར་པོ་མ་རེད། ལྕགས་མདོག་རོང་། ཏག་ཏག་དེ། ངེད་ཀྱིས་ཚེ་གོ་ལ་ལྟ་ཡི་ལ་བ། ཨ་མ་གི་ཧང་གོ་རྙིང་པ་ཞིག་འདུག་འོ་འདི་ལ་ངས་ཁ་སང་ལྟ་ཡི། ཨ་མ་ལ་ད་ལབ་མེད་ར། ཨ་མ་ལ་ངས་ཁ་སང་ལབ་དགོས་བསམ་སོང་ར། ཨ་མ་ཡི་ད་ཡང་མངགས་མ་རེད་ལེ་རེད་ཡ་ཡ། དེ་གོམ་པ་རྒྱག་ནས་སྟོན་ད། བདེ་པོ་དེ་རྐང་པ་ལ་སྐེ་ཅར་ལྔ་ཡིན་པ་དེ། ཨ་ལེ་ཨ་ནི་བྲིས་ཤག་ད་ག་རེ་ལ། ཨ་མ་མགོ་ཐུབ་དུས་ཤ་ལེ། ཨ་ནི། ཡག་པོ་འདུག་ད། ག་སེ་ཨ་མ། དེ་བ་ད་རྐང་ཚོ་ནི་ཨ་མ་ཁ་སང་ང་དེ། ཨ་མ་དེ་ཧང་གོ་གཅིག་མ་ཞིག་ཁྱི་མི་འདུག་དེ་གོ་ཨ་མ་ཁ་ཕ་ཡི་དོ་ཕ་ཡི། ནང་མོ་མོ་ཞིག་དོ་འོ་དེ་རེད་ཕ་ཡི། ཟུར་ཟུར་ཅིག་དོ། འོ་དེ་རེད་ད་ར་ཡ། ཉི་མ་རྟག་པར་འོ་དེ་མ་གྱོན་དེ་དོ། ཨ་ནི་ངེད་ཀྱིས་གཅིག་མངགས་ཡིན་པ་ད་ཕར་ཚུར་འགྲོ་ཡ་ཆེད་དུ་ཡ་རྐང་པ་བདེ་པོ་བྱུང་ན་བསམ་ཟེར་ཡ་ཁ་སང་ཨ་ནི་ཨ་ཅང་འདྲེ་རོགས་པ་བྱེད་ད་ལེ། ཨ་ཅང་འདྲེ་ཡང་ཧང་གོ་དམ་ཁེ་བོ་ཡོད་ད་ར། ངེད་ཀྱིས་ད་དམ་ཚོན་ཁྲ་དང་འདི་ཚོ་དམ་རོགས་བྱེད་ད་ལ་ཡིན་པ། ཨ་ནི་ཨ་ཅང་འདྲེ་གིས་དམ་རོགས་བྱེད་སོ། ཨ་ནི་ང་རང་ད་རིང་ཨ་མ་ལ་རྔན་པ་ཅིག་སྤྲད་ཡིན་པ། འདི་རྗེས་ལ་ཡ་དམ་ས་ལ་ཡ་སྐོར་ར་མང་པོ་རྒྱག་ག་འགྲོ་ར་ཡ། ཡ་ཚོན་ཁྲ་ག་མ་སེ། ཡག་པོ་འདུག་ཆེ། ཨ་ལེ། ནག་པོ་ཆགས་ཤིག་སྤྲོད་ཤིག་སྤྲོད་ཤིག་ནག་པོ་ཆགས་ན་སྤྲོད་ཡོད་ར་ནི། ཆེ་ཁྲ་མི་འདུག་མ། ཆེ་ཁྲ་མི་འདུག་ཏག་ཏག་དེ་ན་ད་ནི་དེ་ཀྱང་། དེ་ཁ་སང་ང་རྒྱུ་འདི་རེད། སྐེ་ཅར་དེ་རྐང་པ་ལ་བདེ་པོ་འདུག་ཡ། ཨ་ནི་དམིགས་བསལ་གྱི་རོ་ཨ་དེ། ཨ་ནི་ལོ་ཡར་ཟིན་ན་རོ་ཨ་དེ་གྱོན་དུས་སྐབས་སུ་ཡང་པོ་བྱེད་རོ། ཨ་ནི་འགྲོ་ན་ཡང་འགྲོ་བདེ་པོ་འགྲོ་ཞིག་འདུག་འོ་དེ་གི། ཨ་ནི་དེ་ང་ཡིན་པ་ཁ་སང་གོ་ད། ཨ་ནི་མཚན་ལ་རོ། བསམ་བློ་འཁོར་ཁ་སང་ང་བསམ་བློ་འཁོར་ཟེར་ར་ཡ་ང་དྲན་པ་བརྗེད་འགྲོ་འདུག་ར། ཁ་སང་མཚན་ལ་གཉིད་ཁུག་མ་ས་ཡ་དེ་དུས་ང་ཨ་ནི་བསམ་བློ་བཏང་དུས་ཏག་ཏག་དྲན་པ་སོས་སོ། ང་དེ་སྔོག་ནས་པ་མིན་ཏྲ་ན་སྔོག་མིན་ཏྲ་ནི་ང་ཡི་སྔོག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 ་ཨ་ནི་ཨ་ཅག་ལ་ཡི་དེ་ག་འདི་ག་འདྲེ་འདུག་ཕ་ཡི་ག་འདྲེ་འདུག་ལ་འདམ་རོ་ཞིག་ད་ལབ་ར། ཨ་ནི་མཐའ་མ་དེ་ལ་འདི་འདམ་རེད། འདི་གཙང་མ་གཙང་མ་སྙིང་རྗེ་པོ་རུ་ཞིག་མཐོང་སོང་ཡ། ཡ་ནག་པོ་ད་ང་ཡག་པོ་མཐོང་མ་སོང་། ཁ་ཅིག་ན་ན་ཨ་མ་གི་འདི་ཉོས་ཀྱི་འདི་ནག་པོ་རུ་ད་ར་ཡ། ཨ་ནི་མདོག་མདོག་ཉེས་རོ་ཁྱེད་ཚ་ཤ་དེ་ཤ་དེ་ཡང་ཁམས་གཙང་མ་འགྲོ་ཞིག་འདུག་ཡ། འོ་དེ་གི་ད། ནག་པོ་ད་ཆགས་ཀྱི་རེད་ད་ཡ། ཐལ་ལ་འགྲོ་གི་རེད། ཁོ་ད་ལྟ་དང་སྤྲོད་ཡོད་ར་ཡ། ཨ་ཡ། ཨ་ནི་འོ་དེ་འདྲ་རེད། ཨ་ནི་ད་རིང་འདི་ང་ཡིན་པ། ཨ་ནི་ད་སང་ཉིན་ནས་ད་ཞུ་དོན་འགྲོ་ར་ཨ་མ། ཨ་ནི་འདི་གྱོན་ནས་འགྲོ་ཡ་རེད། ཨ་ནི་ད་རིང་གི་བརྙན་ཐུང་དམིགས་བསལ་བཟོ་དགོས་ཡ་དེ་ད་ག་རང་ཡིན། རྒྱུ་མཚན་དེ་ར། ག་རེ། མགྱོགས་མགྱོགས་ཤེས་ང་ད་རིང་ང་འདི་བླུག་དགོས་བསམ་ས། ཞོ་སྟོན་ལ་འགྲོ་རྒྱུ་དེ་བླུག་དགོས་བསམ་ས་ར། ཡིན་ནའི་ཞོ་སྟོན་འགྲོ་རྒྱུ་དེ་ཡ་ཕྱོགས་སྒྲིག་བྱེད་དགོས་ཡ་མང་པོ་ཅིག་ཡོད་ར་ལས་ཀ། འོ་དེ་ཡ་ཚ་ཚ་མ་ད་ད་ལྟ་ཏིས་ཅིག་ཕྱི་པོ་འགྲོ་ཆ། གཅིག་ནི་ང་ད་རིང་ཏིས་ཅིག་མགོ་ཏིས་ཅིག་ན་ཡིན་རོ་བྱེད་སུ་ཡོད་ཡ། སྒང་ལ་ཨ་ནི་ཡུན་རིང་པོ་བྱས་ལ་ཨ་ནི་ང་གི་སྒྲ་དེ་གོ་བྱས་ཨ་ནི་གནམ་བརྡ་བཏང་ཅི་ར། ཨ་ནི་སྐད་འདི་ག་ལ་ང་ཚོ་དེ་སྐད་སྦུག་འགྲམ་ནས་བསྡད་དོ། ཨ་མ་ཨམ་ཅོག་ན་ནི་ཡོ། ཨམ་ཅོག་ཚ་ནི་ཡོ། མགོ་ཡོད་ཟུག་གེ་སི་ཡོ། འོ་འདི་གའི་ཉིན་གུང་སྨན་ཅིག་ཟ་ཡིན་པ། ཏིས་ཅིག་ལྷོད་ལྷོད་འགྲོ་ཆ་ཟིན་ནས་ཡང་རང་འཇགས་མགོ་ན་ཡང་མགོ་ན་ནི་མིག་ལ་ཟུག་ག་རི་བྱས་འཇོག་ཡ། ཏིས་ཐང་ཆེན་ཟེར་དོ་ཡ། འོ་འདི་ལྷ་མོ་ཁོང་ཚོ་འཁྲབ་ར་ཐང་ང་བྱས་འཇོག་འོ་འདི་རེ་རོ་ཆི་ནི་ཡོ། ད་རིང་ང་འདི་བྱས་ར་ཡ་མར་ཤ་ག་རེ། ད་རིང་གི་བརྙན་ཐུང་བཟོ་རྒྱུ་བརྗོད་ར། ཞོ་སྟོན་གྱི་འདི་འོ་འདི་ཕྱོགས་སྒྲིག་བྱས་ར་ཡ་མར་ཤ། ཡིན་ནས་འདི་སང་ཉིན་བླུག་གི་ཡིན། ཨ་ནི་ད་རིང་འདི་ང་མགྱོགས་ད་རིང་འདི་ཅ་ལག་འདི་ད་རིང་སླེབས་དོ། འོ་འདི་ཨ་ནི་ད་ལྟ་རང་ང་འདི་ཨ་ནི་ཁ་ཕྱེ་ནས་ཨ་མ་ལ་སྟོན་དགོས་བསམ་ས། འོ་འདི་ང་ཉལ་ས་ནང་མ་འཛུལ་གོང་ནས་ལམ་སང་འོ་རང་ཨ་མ་ལ་འདི་ག་འདྲ་འདུག་སྟོན་ཡིན་པ། འདི་ཤ་ཨ་མ་ལ་ཏག་ཏག་འདུག་ཨ་མ་གི་ཧང་གོ་རྙིང་པ་དེ་ནས་ངེད་ཀྱི་ཚད་འདི་ལྟ་ཡིན་ར། ཏག་ཏག་རེད་ཤག་ཨ་ནི་ང་རང་གི་དོན་དག་འདི་ཏག་ཏག་འགྲུབ་སོང་། ད་ལྟ་རང་དབྱངས་སྒྲོན་སླེབས་སྟེ། དབྱངས་སྒྲོན་སྤྱི་བཏང་སློབ་གྲྭ་ད་གིན་སྔོན་བྱོས་ཚར་ད་ར། ནས་ངོ་དེ་ཕྱི་ལོགས་ལ་དེ་ཁ་ས། ལྟ་གྲུབ་རྒན་ལགས་འགྲམ་ལ་དེ་ཁོང་ཚོ་དེ་རྩོད་ཡོད་དོ། རིགས་ལམ་རྩོད་ཡོད་དོ། འོ་དེ་རང་སྦྱོང་། ནི་ཟུར་སྦྱོང་ར། འོ་ཟུར་སྦྱོང་ཅང་སླེབས་རེད། ད་ལྟ་རང་སླེབས། དེ་ཤོད་ད་དབྱངས་སྒྲོན་གདོང་པ་དེ་སྟོན་ད་མི་དེ་ཚོ་ཁྱོད་གདོང་པ་མཐོང་མི་འདུག་ལ། ག་ཡེ་མར་སྔོན་ན་སྔོན་ན་ཡིན་ན་ག་རེ་རེད། སུ་ཤེས་ར། གཅིག་ལས་ཡོད། ཡ། གཅིག་ལས་ཡོད། དབྱངས་སྒྲོན་ཁ་སང་ང་ཚོ་གཙུག་ལག་ཁང་ལ་སྐོར་ར་བརྒྱབ། འདི་ངེད་ཀྱི་བརྙན་ཐུང་ནང་ང་ཚོ་ཨ་མ་གི་ག་རེ་ཟེར་མོ་ལ་ཨ་ལོང་ཉོས་ལ་ས། ཨ་ལོང་འདི་ཉོས་ཏེ། གསེར་གྱི་ཨ་ལོང་ཉོས། ལ། ཨོ་ཡ། ཨོ་ཨ་ནི་ད་ད་རིང་གི་བརྙན་ཐུང་འདི་མཚམས་མ་བཞག་གོང་ལ་ག་རེ་ལབ་དགོས་བསམ་སོང་ལབ་ན་ར། ད་ཁ་སང་འདི་སྔོན་ལ་ངེད་ཀྱིས་བརྙན་ཐུང་མང་པོ་བཟོས་ཡོད་རེད། དམིགས་བསལ་གྱི་གུང་སེང་རིང་འདི་ལ་ང་བརྙན་ཐུང་དཔེ་མང་པོ་བཟོས་ཡིན་པ། འདི་ལ་རྣམ་པ་ཚོ་ཚང་མས་ཀྱིས་ད་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡས་ཡིན། ད་གུང་སེང་ཚར་ནས་ཡར་སླེབས་ར། ཨ་ནི་ད་དེང་སང་ཕྱི་ལོགས་ལ་མི་མང་པོ་ཐུག་འདུག་ཡ། དེ་རབ་ལ་དེང་སང་བརྙན་ཐུང་སླེབས་མི་འདུག་ག་རེ་རེད་ལབ་འདུག་ཨ་ནི། ཁ་སང་སླེབས་པ་ནས་ཕྱིན་ནས་ར་བརྙན་ཐུང་གཉིས་རེ་གསུམ་རེ་ཅིག་མ་གཞི་བླུག་ཡ་རག་མ་སོང་ཡ། གུང་སེང་ཡར་སླེབས་ནས་ཕྱིན་ནས་ར། ག་ཡིན་ཟེར་ན་ད་དེང་སང་དཔེ་བྲེལ་བ་རེད། ང་ཚོ་སློབ་གྲྭ་ད་ཞོགས་ཀས་རྟག་པར་སློབ་གྲྭ་འགྲོ་གོ་ར། ཞོགས་ཀས་ཆུ་ཚོད་8་དང་སྐར་མ་55་ནས་ཕྱིན་ནས་དགོང་དག་4་པ་བར་དུ་སློབ་གྲྭ་འགྲོ་བསྡད་ཡོད་ར། དེ་ནས་ཡར་སླེབས་ཐང་ཆད་ཡ་བརྙན་ཐུང་བཟོས་དམིགས་བསལ་རག་མི་འདུག་ར་ཡ། འདི་གི་ལྷག་བསྡད་ཡོད་ད་ཁ་སང་དེ་བ་ལ། ཨ་ནི་གཟའ་ཉི་མ་སྐབས་སུ་ལ་ཕྱི་ལོགས་ལ་འགྲོ་དུས་ཨ་མ་ང་ཚོ་ཏིས་འཁྱམ་ག་འགྲོ་དུས་ད་དེ་འདྲས་ཀྱི་ད་བརྙན་ཐུང་ཏིས་ལེན་རག་སོང་། འདི་མ་གཏོགས་ད་གཞན་པ་ནམ་རྒྱུན་ནང་ལ་ད་གཞས་འགྲོ་དང་ཡ་འགྲོ་དང་ཡང་ཅིག་དབྱངས་སྒྲོན་མཉམ་དུ་ལ་བརྙན་ཐུང་བཟོས་ད་ཨེ་འདྲས་ཅིག་ཡོད་རོ་ཡ། ད་འདི་ད་ཏིས་ཅིག་ཡོང་མ་སོང་ར། འདི་ལ་དགོངས་འགལ་མེད་པ་ཞུ། ཡིན་ནའི་ཡང་རྣམ་པ་ཚོས་མུ་མཐུད་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་གང་མགྱོགས་མཇལ་ཡོང་།